ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་7པའི་ཚེས་2ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་དང་པོ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་གཙོ་ད་བརྙན་ཐུང་ད་གནད་དོན་གཉིས་པོ་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་གཙོ་ད་བརྙན་ཐུང་ད་གནད་དོན་མཐའ་མ་དེ་ད་སྤྱིར་བཏང་ད་གནད་དོན་མཐའ་མ་དེ་ག་ལ་ད་ཅིག་ད་གནད་དོན་གལ་ཆེ་གཉིས་འདྲ་བོ་ཅིག་སྐོར་ལ་ཅིག་ཆགས་ཡོད། ད་ཡིན་ན་འདི་ད་གནད་དོན་གལ་ཆེ་གཉིས་དེ་ཨ་ནི་ཕན་ཚུན་བར་ལ་ད་ཅིག་ད་འབྲེལ་བ་འདྲ་བོ་ཅིག་ཆགས་ཡོད། དེར་སོང་ཙང་ད་དེ་རིང་ད་འདི་ད་གནད་དོན་གལ་ཆེ་གཉིས་དེ་གནད་དོན་གཅིག་ནང་འདི་ནི་ག་ལ་ད་ཅིག་འགྲེལ་བཤད་ཞིག་རྒྱག་ཡ་དེ་འདྲ་གང་ལྟར་བས། ད་ཐབས་ཤེས་ཅིག་གང་ལྟར་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་འདི་ད་གནད་དོན་གལ་ཆེ་གཉིས་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་གནད་དོན་དང་པོ་དེ་ད་འདི་ད་ཁ་སང་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ག་ཟེར་དེ་ད་ཚོང་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་གལ་ཆེ་བོ་ཅིག་ད་ཨ་རིའི་ད་གྲོས་ཚོགས་ནང་འཁྱེར་བ། འོ་ད་དེ་འཁྱེར་བ་ནང་དེ་ད་འདི་ད་ཚོང་གི་ཁྲིམས་འཆར་དེ་ད་ཁ་སང་སྤྱི་ཟླ་7པའི་ཚེས་1གི་ཉིན་སོགས་ལ་ད་ཨ་རི་དེ་ད་ཅིག་གྲོས་ཚོགས་གོང་མ་ནང་ད་ཅིག་ཐར་ཡོད་བ། ཡང་མིན་ན་གྲོས་ཚོགས་གོང་མ་ནང་ལ་ད་འདི་ད་ཁྲིམས་འཆར་དེ་ལ་ད་ཅིག་རྒྱལ་ཁ་ཞིག་ཐོབ་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་དེང་གི་འདུག་དེ་ར་སོང་ཙང་ད་དེང་ད་གནད་དོན་དང་པོ་དེ་བྱས་དེ་བྱས་དེ་མཉམ་དུ་ད་གནད་དོན་གཉིས་པ་དེ་ད་དེ་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་འདིར་ད་ཅིག་དེ་ད་ཁྲིམས་འཆར་དང་འབྲེལ་བའི་ཐོག་ནས་ད་ཡང་ད་ལྟའི་ཆར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨ་རི་དེར་ད་ཅིག་ད་ཚོང་པ་ཆེན་མོ་ཨི་ལོན་མཱསི་ཁོ་གཉིས་བར་ལ་ད་ཅིག་མགོ་ནས་གང་ལྟར་བས་ད་རྙོག་དྲ་ཞིག་ལངས་ཀྱི་ཡོད་བ། ཡང་མ་མགོ་ནས་གང་ལྟར་བས་ད་ཅིག་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་དེང་འདུག་དེ་འདྲ་སོང་ཙང་ད་དེང་ད་གནད་དོན་གཉིས་པ་འདྲ་བོ་དེ་དེ་འདྲ་འདྲ་བོ་ཅིག་ཆགས་ཡོད། ད་ནི་འདི་ད་གནད་དོན་གཉིས་དེ་གང་ལྟར་ཅིག་ཕན་ཚུན་བར་ལ་འབྲེལ་བ་འདྲ་བོ་ཅིག་གང་ལྟར་ཆགས་འདུག་དེ་འདྲ་སོང་ཙང་ད་འདི་གི་གནད་དོན་གཉིས་དེ་གི་སྐོར་ལ་ད་དེང་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་སྐད་ཆ་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལ་ད་ཏིག་ད་དེ་རིང་ལ་ད་སྤྱི་ཟླ་7པའི་ཚེས་2གི་ཉིན་སོགས་ལ་ད་ཡུཀ་རེན་གྱི་ངོས་ནས་ར་ཤི་ཡ་དེར་ད་ཅིག་ད་མཚོན་ཆ་བཟོ་ས་གི་བཟོ་གྲྭ་ཅིག་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ད་དཔེར་ན་འདི་ད་བཟོ་གྲྭ་ཞིག་ནང་ལ་ད་ར་ཤི་ཡའི་ངོས་ནས་ད་ག་ཟེར་དེ་མི་མེད་གནམ་གྲུ་དང་དེ་གི་མཉམ་དུ་ད་མཚོན་ཆ་བཀག་ཉར་དེར་ད་ཅིག་མ་ལག་རོ་ད་དེ་འདྲའི་རིགས་དེ་རེད་གང་ཅིག་བཟོ་གི་ཡོད་བ། ཡང་མ་དེ་འདྲའི་གང་ལྟར་བཟོ་ས་ཅིག་བཟོ་གྲྭ་ཞིག་ཡིན་པ། འདི་རུ་བཟོ་གྲྭ་ཙམ་མ་ཡིན་པ་ད་འདི་གང་ལྟར་བཟོ་གྲྭ་བཟོ་ལ་ད་དེ་རིང་དུ་ད་ཡུཀ་རེན་ངོས་ནས་མི་མེད་གནམ་གྲུ་བེད་སྤྱོད་བྱེད་ཅིག་གང་ལྟར་བས་གཏོར་སྐྱོན་ཞིག་བཏང་ཡོད་བ། གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་གང་དེ་རིང་གི་གཏོར་སྐྱོན་དེ་ད་ད་ལེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་འདི་ཤོར་ན་བཟུང་བྱས་གཏོར་སྐྱོན་ཐག་རིང་ཤོས་འདྲ་བོ་ཞིག་ཡིན་པའི་དེ་རེད་གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་བསྟན་རྡོག་རྡོག་གང་ལྟར་ད་དེ་ད་བཟོ་གྲྭ་ཡི་ས་ཆ་དེ་དཔེར་ན་ས་ཆ་དེ་གི་མིང་ལ་ཨའི་ཟིན་ཝི་སི་ཀི་ལ་འདི་རེད་གང་ལྟར་བས་ས་ཆ་འདྲ་བོ་ཞིག་གང་ལྟར་ཅིག་ཆགས། ད་དེ་གི་ས་ཆ་དེ་ད་ཡུཀ་རེན་ཅིག་ཚད་དེ་མགྱོགས་ནས་ཞེ་པོ་ཐག་རིང་པོ་རེད་དོ། དེ་འདྲ་སོང་ད་གང་ལྟར་ཡུཀ་རེན་ངོས་ནས་དེ་འདྲ་གི་ཐག་རིང་པོ་ཞིག་ལ་ད་དེ་རིང་གཏོར་སྐྱོན་ཞིག་བཏང་བ། གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་གང་དེ་གང་ལྟར་གཏོར་སྐྱོན་ནང་ལ་ད་དེ་རིང་ཕལ་ཆེར་ར་ཤི་ཡའི་མི་མང་གསུམ་ཞིག་བསད་བ། དེ་གི་མཉམ་དུ་མི་མང་35ཙམ་ད་བས་ད་རྨས་སྐྱོན་དེར་བཏང་ཡོང་དེ་རེད་གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་རོ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་རིང་ད་ཡུཀ་རེན་ངོས་ནས་ཨ་ནི་ཡང་ར་ཤི་ཡ་དང་ད་ཅིག་མཚོན་ཆ་བཟོ་གྲྭ་དེ་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་རེད་གང་ལྟར་བས། ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ཅིག་བཏང་ད་འདི་བཟོ་གྲྭ་དང་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ད་བརྙན་ཐུང་འདྲ་བོ་ད་ཅིག་གཅིག་གཉིས་ཅིག་གང་ལྟར་དེ་ཡང་དེང་གི་དུས་ད་ཡང་དེ་གི་བརྙན་ཐུང་དུ་ག་ཚོད་ཡང་བས་ད། ཁ་ལོ་ཏག་ཏག་ཡིན་མིན་དེ་ད་གསལ་བོ་ཞིག་གི་མི་འདུག་ད་དེ་རྡོག་རྡོག་གང་ལྟར་ཁོ་གཏོར་ར་རེད་ལ་འདི་འདྲ་གང་ལྟར་བས་བཟོ་གྲྭ་ཅིག་ནས་ཞེ་པོ་མེ་འབར་ད་རྒྱུ་ཞེ་པོ་ཞིག་དུ་བ་འཐེན་ད་རྒྱུ་ཡང་ག་ལ་དེ་འདྲ་གི་བརྙན་ཐུང་ཞིག་བསྟན་ཙམ་ཞིག་མ་གཏོགས་ད་འདི་ངའི་གནས་ཚུལ་གི་ཡུཀ་རེན་གི་གཏོར་སྐྱོན་བརྙན་ཐུང་ཡིན་མིན་དེ་འདྲ་གི་གསལ་བོ་ཞིག་གི་མི་འདུག་ད་ཡིན་ན་དེ་འདྲ་གི་གསལ་བོ་མེད་པ་གང་ལྟར་ད་འདི་ཞིག་ཡང་དེ་འདྲའི་བརྙན་ཐུང་འདྲ་བོ་ཅིག་དེང་གི་དུ་ར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་དེ་རིང་ཡུཀ་རེན་ངོས་ནས་ར་ཤི་ཡ་བཟོ་གྲྭ་ཅིག་ལ་གཏོར་སྐྱོན་བཏང་ཡོད་པ་དེ་ག་ལ་གང་འཚམ་ད་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡང་ཏིག་དེ་མཉམ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཕལ་ཆེར་ཚེས་1ཉིན་ཚོ་སྤྱི་ཟླ་7པའི་ཚེས་1ཉིན་ཚོ་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་འདུག་ལབ་ན། ད་དེ་ ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་གི་ད་ལྟ་ཡུཀ་རེན་ས་ཁུལ་ལུ་ཧན་སི་ལབ་མཁན་དེ་ད་ཚང་མ་ཟ་ཚར་ཡིན་ལབ་དེ་འདྲ་གང་ལྟར་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་དོ། དེ་འདྲ་སོང་ཙང་ད་འདི་ར་ཤི་ཡའི་བདེ་སྲུང་ལས་ཁུངས་གསལ་བསྒྲགས་བྱས་པ་ནང་ད་ཡིན་ངེས་གནས་ཚུལ་ད་འདི་བདེན་པ་འདྲ་བོ་ཡིན་པ་ན། ད་འདི་ད་ག་ཚད་ད་ལྟ་ཡུཀ་རེན་ས་ཁུལ་ལུ་ཧན་སི་དེ་ད་ར་ཤི་ཡའི་དམག་མི་ངོས་ནས་ཡོངས་སུ་ཟ་ཡས་ཀྱི་དེ་ད་ཅིག་ཡོངས་སུ་ཟ་ཐུབ་པའི་རྒྱུ་གི་ས་ཆ་དང་པོ་དེ་ཆགས་ཀྱི་འདུག་བ། ད་ད་ལི་ད་ལྟ་སྤྱིར་བཏང་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ནི་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་བཞི་ཅིག་ཟ་ཡས་ཐབས་ཤེས་མང་པོ་ཞེ་པོ་བྱས་རེད་བ། ད་དཔེར་ན་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་གི་ད་ཡུཀ་རེན་ས་ཁུལ་ལུ་ཧན་སི་དང་ཌོ་ནེ་སི་ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་གི་ད་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡ་དང་ཁེར་སོང་དེ་ཟ་ཡས་ཐབས་ཤེས་ཞེ་པོ་བྱས། ཟ་ཡས་ཐབས་ཤེས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་ས་ཆ་བཞི་དེ་རྦད་དེ་ར་ཤི་ཡ་ལ་སྤྲད་དགོས་ཀྱི་ཡོད། དེ་འདྲ་གང་ལྟར་ཁོང་ཚོ་རྦད་ད་ཅིག་གནོན་ཤུགས་མང་པོ་སྤྲད་རེད་བ། ད་ཡིན་ན་དེ་འདྲའི་གནོན་ཤུགས་སྤྲད་དེ་འདྲའི་གི་ཟ་ཡས་ཐབས་ཤེས་བྱས་པ་ནང་ད་གི་ཚང་མ་ད་ལྟ་བར་ཟ་ཐུབ་ཡོད་མ་རེད་བ། དཔེར་ན་ད་ལྟ་ཁ་སང་དུ་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ། ད་ལྟ་ར་ཤི་ཡའི་དམག་མི་ནས་དཔེར་ན་འདི་གི་ས་ཁུལ་བཞི་དེ་ན་ཟ་རྒྱུ་ཚད་གཞི་འགྲོ་ཁ་ཟེར་ན། ལུ་ཧན་སི་ཕལ་ཆེར་ད་ཅིག་70%་80%ལབ་ཀྱི་འདུག་བ། 70%་80་དེ་མཉམ་དུ་ཌོ་ནེ་སི་ཕལ་ཆེར་ད་ཅིག་60་70་དེ་མཉམ་དུ་ཛ་ཕོ་རི་ཤི་ཡ་ནས་ཁེར་སོང་དེ་འདྲ་ཆགས་ཀྱི་འདུག་བ། ཡིན་ན་དེ་ཙམ་ཞིག་མ་གཏོགས་ཚང་མ་ཟ་ཐུབ་པའི་དེ་འདྲའི་གནས་ཚུལ་གལ་དེ་གི་མི་འདུག་བ། ད་ཡིན་ན་ད་མདང་དགོང་དུ་ཁ་ཟེར་དེ། ར་ཤི་ཡའི་བདེ་སྲུང་ལས་ཁུངས་ད་ཅིག་གསལ་བསྒྲགས་བྱས་ལྟ་ཡི་སྐབས་སུ་ད་ཡུཀ་རེན་ས་ཁུལ་ལུ་ཧན་སི་ཚང་མ་ར་ཤི་ཡའི་དམག་མི་ནས་ཟ་ཚར་བའི་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་ནས་ངའི་གནས་ཚུལ་གྱི་ཟ་ཡས་ད་མེད་དུང་ད་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཀྱི། ད་དེ་ཁ་ཟེར་དེ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ཡང་དེ་འདྲའི་གསལ་བསྒྲགས་བྱས་ཙམ་ཞིག་མ་གཏོགས་ད་ཡང་ཡུཀ་རེན་ཕྱོགས་ནས་ད་དེ་འདྲའི་ག་ལ་ད་ཅིག་ས་ཆ་ཚང་མ་ཕར་ར་ཤི་ཡའི་དམག་མི་ལག་པར་ཤོར་ཡོད་དེ་འདྲ་ཡང་བས་ཁས་ལེན་དེ་འདྲ་ཁས་བྱེད་ཀྱི་མི་འདུག་བ། ཨ་ནི་ཡུཀ་རེན་ཕྱོགས་ནས་དེ་འདྲའི་ཁས་ལེན་མ་བྱས་ཙམ་མ་ཡིན་པ། ད་ཁ་ཟེར་དེ་ད་དམག་སྲིད་ནང་ལ་ཡོད་རྒྱུ་གི་ད་ཅིག་དམག་དང་འབྲེལ་བ་ཡོད་རྒྱུ་བརྙན་ཐུང་བཟོ་མཁན་ཡང་མ་ག་ན་དམག་དང་འབྲེལ་བ་ཡོད་རྒྱུ་དེ་ད་ཅིག་གནས་ཚུལ་མཁོ་སྒྲུབ་བྱེད་མཁན་དེར་ད་ར་ཤི་ཡ་དེ་ག་ད་གསར་འགོད་པ་འགྲོ་ད་དེ་འདྲའི་གསར་འགོད་པ་ཁ་ཤས་ངོས་ནས་ད་ཅིག་ར་ཤི་ཡའི་བདེ་སྲུང་ལས་ཁུངས་གསལ་བསྒྲགས་བྱས་པ་ནང་ད་གི་ཁོ་ཚོ་ཡང་ཅིག་གང་ལྟར་ད་ཁས་ལེན་མེད་པའི་བཟོ་འདྲ་རེད་འདུག་བ། ད་གང་ལྟར་ད་སྤྱིར་བཏང་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ལབ་ཟེར་ན་ད་ཚང་མ་ཟ་ཡིན་ལབ་ཀྱི་འདུག་ལབ་ཀྱི་ཡོད་དེ་ནས་ད་གང་ལྟར་ཁོ་ཚོའི་ངོས་ནས་ཚང་མ་ཟ་ཡོད་ཡོད་དེ་འདྲའི་གནས་ཚུལ་དེར་ཁས་བསྟན་གྱི་མི་འདུག་བ། འོ་དེ་འདྲ་སོང་ཙང་ངའི་གནས་ཚུལ་གྱིས་ད་ཅིག་ཚང་མ་ཟ་ཐུབ་ཡིན་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི། ད་དེ་ཡང་སྤྱིར་བཏང་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ས་ཁུལ་ལུ་ཧན་སི་དེ་ཚང་མ་ཟ་ཐུབ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་དམག་ས་ནང་ལ་100%ཅིག་ཡུཀ་རེན་དམག་མི་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད། ཨ་ནི་ཡུཀ་རེན་དམག་མི་ལ་གང་ལྟར་བས་ད་ཕམ་ཁ་ཞིག་རག་གི་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་དེ་འདྲ་གི་ཕམ་ཁ་ཞིག་རག་གི་ཡོད་པའི་སྐད་ཆ་ངས་ཁ་སང་དང་བརྙན་ཐུང་མང་པོ་བཤད་ཡིན་པ། འོ་ད་དེ་བཤད་པ་ནང་དེ་གང་ད་ལྟའི་ཆར་དམག་ས་ནང་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མི་ཏིག་གནས་ཚུལ་གལ་ཆེ་བོ་ག་རེ་གོ་སོང་། ད་དེ་ཕལ་ཆེར་ད་ཁ་སང་ཚེས་1གི་ཉིན་ཚོ་ལ་ད་ཨ་རི་གི་བདེ་སྲུང་ལས་ཁུངས་པེན་ཊ་གོན་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ཨ་རི་གི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་མཚོན་ཆ་ཞིག་བཏང་གི་ཡོད། ཨེ་མ་གང་ད་ཅིག་མཚོན་ཆ་དང་རོགས་སྐྱོར་བྱེད་ཡོད་རེད་བ། འོ་དེ་འདྲའི་གང་ད་ཅིག་མཚོན་ཆ་རོགས་སྐྱོར་བྱས་ནའང་ནི་ད་མཚོན་ཆ་ཁ་ཤས་ཤིག་སྐབས་ཤིག་རིང་གང་ད་ཡུཀ་རེན་ལ་བཏང་ཡ་མིན་པ་ཨེ་མ་སྐབས་ཤིག་རིང་བཀག་ཡ་ཡིན་པ་དེ་འདྲའི་གང་ད་བས། ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཙང་དམིགས་སུ་བཀར་བྱས་ཨ་ནི་དེ་མཚོན་ཆ་བཏང་ཡ་བཀག་ཡ་གི་རྒྱུ་མཚན་འདྲ་བོ་ད་དེ་གང་ལྟར་དེ་གི་མཚོན་ཆ་རིགས་དེ་ནི་ཨ་རི་ལ་ཅིག་འདང་ངེས་ཤིག་མེད་པའི་བཟོ་འདྲ་ཡང་མ་གང་ལྟར་ཨ་རི་ཁོ་རང་ལ་གང་ལྟར་བས་ད་ཅིག་མང་པོ་ཞིག་མེད་པའི་དེ་རིགས་གང་ལྟར་གནས་སྟངས་ཐོག་ནས་གནས་སྟངས་ཤིག་འཕྲད་ནས་ཨ་ནི་དེ་གི་མཚོན་ཆ་རིགས་དེ་གང་ལྟར་བཀག་ཡ་ཡིན་པའི་དེ་རིགས་ཡང་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་འཐེན་ཤག་ད་ཡིན་ན་དེ་གི་མཚོན་ཆ་ག་རེ་ག་རེ་བཀག་ཡིན་མིན་ག་ལ་ད་ལྟའི་ཆར་ད་ཅིག་གནས་ཚུལ་ཞིབ་ཚགས་པོ་ཞེ་དྲག་གས་མི་འདུག་ད་ཡིན་ན་ཞིབ་ཚགས་པོ་མེད་པ་ན་ཡང་ག་ཟེར་དེ་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ད་ཨ་རི་ག་རེ་བཀག་རེད་འདུག་ལབ་ན། ད་མཚོན་ཆ་བཀག་མཁན་མ་ལག་པེ་ཊྲི་ཡོཊ་སིས་ཊེམ་རོ་ད་དེའི་རིགས་དེ་བཀག་ཡིན་མིན་དེ་གནས་ཚུལ་ཐོན་གྱི་འདུག་ཨ་ནི་གལ་སྲིད་དེའི་རིགས་དེ་བཀག་ཡིན་ན་ད་རྦད་དེ་ད་ཅིག་སྤྱིར་བཏང་ད་ཨ་རི་ལ་འདང་ངེས་ཤིག་ཡོད་ཀྱི་མ་རེད། དེ་ན་ག་ད་དེའི་རིགས་དེ་བཀག་ན་རྦད་དེ་ཡུཀ་རེན་ལ་ཀྱག་ཀྱག་བྱེད་རྒྱུ་རེད་བ། ཀྱག་ཀྱག་ག་རེ་བྱེད་ཟེར་ན་ད་ད་ལྟ་ཚེ་ལ་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་དེ་གི་མཚོན་ཆ་རིགས་དེ་ཞེ་པོ་ཅིག་དགོས་ཀྱི་འདུག་བ། རྦད་དེ་ཞེ་པོ་དགོས་ཀྱི་འདུག་ག་རེ་ཟེར་ན། ད་ད་ལྟ་ཚེ་ལ་ད་ར་ཤི་ཡས་ང་ཚོ་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་དེ་ཁ་སང་ཉི་མ་དང་མ་འདྲ་བ་ཞེ་པོ་ཛ་དྲག་པོ་ཞེ་པོ་ཤུགས་ཆེ་བོ་ཆགས་ཀྱི་འདུག་བ། ད་དེ་ཡང་དཔེར་ན་གནས་ཚུལ་ཁ་ཤས་ལྟ་ཡི་སྐབས་སུ་དེང་སང་ཕལ་ཆེར་བདུན་ཕྲག་གཅིག་ནང་ལ་ད་ར་ཤི་ཡའི་ངོས་ནས་ཕལ་ཆེར་མི་མེད་གནམ་གྲུ་1000དེ་འདྲ་གང་ལྟར་ཡུཀ་རེན་ལ་གཡུག་གི་གནས་ཚུལ་ཐོན་གྱི་འདུག་དེ་འདྲ་སོང་དེ་གཡུག་པ་ནང་དེ་དེ་བཀག་ཐུབ་མཁན་གྱི་མཚོན་ཆ་མ་ལག་དེ་དགོས་རེད་བ། ད་དེ་ཨ་རི་ལ་མ་གཏོགས་མི་འདུག་བ། ད་ཡོད་པ་ན་དེ་རྦད་དེ་ཨ་རི་ནང་དུ་ཡར་ཐོན་ཆེ་བོ་དེ་འདྲ་གང་ཡང་མི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིགས་དེ་ཡུཀ་རེན་ལ་ཞེ་པོ་ཞིག་དགོས་ཀྱི་ཡོད་རེད། དེ་ད་དགོས་ཀྱི་དེ་འདྲའི་དགོས་ཀྱི་དགོས་ཀྱི་ཡོད་དུས་ཚོད་སྐབས་སུ་ནི་དེ་བཀག་པ་ན་ད་རྦད་དེ་ཡུཀ་རེན་ལ་ཞེ་པོ་གྱོང་རག་གི་རེད་བ། རེད་བ། ད་དཔེར་ན་དེ་དགོས་ཀྱི་ཡོད་དང་དང་པོ་དེ་ལ་ད་ལྟ་ཁ་སང་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་རེ་བ་བྱས་རེ་སྐུལ་ཞུས་སོང་ང་། ད་རྦད་དེ་བཏང་ཐུབ་ཀྱི་མེད་ཁ་བཙོང་རོགས་ཞེས་ལ་འདི་རེ་སྐུལ་ཞུས་སོང་ང་། ཨ་ནི་ཛེ་ལན་སི་ཀི་དེར་རེ་སྐུལ་ཞུས་ཙམ་མ་ཡིན་པ་ད་ཁ་སང་དུ་རང་ད་ཡུཀ་རེན་དེར་ད་ཅིག་གསར་འགོད་པ་ཞིག་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ དེའི་སྐོར་ལ་ཡང་དྲི་བ་དྲིས་སོང་བ། དེ་དྲི་བ་དྲིས་སྐབས་སུ་དེའི་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཟེར་ན་བཏང་གི་ཡིན་ལ་སྐད་ཆ་བཤད་སོང་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་དེ་འདྲ་བཀག་ཡས་ཀྱི་སྐད་ཆ་བཤད་ཡི་སྐབས་སུ་ད་དེ་ཏིག་གང་ལྟར་གནས་ཚུལ་ཁྱད་མཚར་བོ་ཨ་ནི་དམིགས་སུ་བཀར་བྱས་ཁར་ཚོ་ད་ད་ལྟ་གནས་ཚུལ་གཞན་པ་ནང་དེ་བ་ནང་ལྟར་གྱི་པེ་ཊྲོ་སི་སི་ཊམ་རིགས་དེ་བཀག་པ་ནི་ད་དེ་གང་ལྟར་ཡུཀ་རེན་ལ་ཞེ་པོ་གྱོང་ཡུཀ་རེན་ལ་ཞེ་པོ་ཞིག་གང་ལྟར་ད་ཅིག་དཀའ་ངལ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ངའི་གནས་ཚུལ་གྱི་མཚོན་ཆ་ག་རེ་རེ་རིགས་བཀག་གི་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ཕལ་ཆེར་ད་ཁ་སང་ཚེས་1་ཉིན་ཚོ་ལ་ད་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་བར་ད་ཅིག་ཁ་པར་ཞིག་བཏང་བྱས་ད་ཡུཀ་རེན་དང་ཨི་རན་དེ་ཚོ་སྐོར་ལ་གང་ལྟར་ཅིག་ཁོ་གཉིས་གྲོས་བསྡུར་བྱས་ཡོད་དེ་རེད། གང་ལྟར་གནས་ཚུལ་ཞིག་གང་ལྟར་ཅིག་དེ་དམིགས་སུ་བཀར་བྱས་ད་མེག་རོན་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་ཅིག་ཁ་པར་བཏང་ཡ་འདྲ་བོ་དེ་ད་དེ་ཕལ་ཆེར་ད་2022་ནས་ད་ད་ལྟ་བར་དུ་ཐེངས་མ་དང་པོ་རང་རེད་འདུག་བ། ད་སྤྱིར་བཏང་2022་ཀྱི་སྤྱི་ཟླ་2་པའི་ཕལ་ཆེར་ཚེས་20་རྩ་གྲངས་སུ་སྔོན་ལ་ད་མེག་རོན་ངོས་ནས་ཁྲོམ་པུ་ཏིན་ལ་ཕར་འབྲེལ་བ་རེ་བྱས་རྗེས་ཡུཀ་རེན་ལ་བཙན་འཛུལ་དེ་ག་ལ་ད་ཅིག་བྱེད་ཆོག་གི་མེད་བ། ཨ་ནི་དེ་བྱས་ན་འགྲིག་གི་མེད་བ། དེ་རེད་གང་ལྟར་པའི་ད་ཅིག་སྐད་ཆ་བཤད་དེ་རིང་གནོན་ཤུགས་ཚོ་སྤྲད་རེད་བ། ད་ཡིན་ན་དམག་ཤོར་ཚར་རེད་རྗེས་ནས་ཕལ་ཆེར་ད་ལྟ་བར་དུ་ཁོ་གཉིས་བར་ལ་ད་ཅིག་ཁ་པར་བཏང་ཟེར་མ་གང་ལྟར་ཁོ་གཉིས་བར་ལ་གྲོས་བསྡུར་དེ་འདྲ་གང་བྱས་མི་འདུག་འོ་དེར་སོང་ད་གང་ལྟར་ད་ལས་གྲོས་བསྡུར་དེ་དང་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ད་གྲོས་བསྡུར་བྱས་ནང་ལ་ད་ད་ལས་ད་མེག་རོན་གྱི་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ད་ཅིག་རེ་སྐུལ་འདྲ་ག་རེ་ཞུས་འདུག་ལབ་ན། ད་གང་ལྟར་ད་ལྟ་ཚེ་ལ་པུ་ཏིན་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་གང་མགྱོགས་མགྱོགས་མཚམས་བཞག་གི་ཡོད་བ། ཡང་མིན་ན་ད་འདི་གང་ལྟར་དཀའ་ངལ་སེལ་ལ་གང་མགྱོགས་མགྱོགས་གང་ལྟར་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡོད། དེ་རེད་གང་ལྟར་པའི་ད་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞུས་པའི་གང་ལྟར་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེ་ཚོ་ཡིན་ན་གང་ལྟར་མེག་རོན་དེ་རིང་རེ་སྐུལ་ཞུས་ཡོད་ན་ཡང་པུ་ཏིན་ངོས་ནས་ཚུར་མེག་རོན་ལ་དེ་ལན་ཡང་ཏིག་ལོགས་ཀ་རྒྱག་གི་འདུག་ལན་ལོགས་ཀ་རྒྱབ་སོང་ན་ད་གང་ལྟར་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ཤོར་ཡང་གང་ལྟར་དེ་དཀའ་ངལ་དེ་ཡོང་བའི་གི་རྒྱུ་རྐྱེན་གཙོ་བོ་ཡང་འདི་དཀའ་ངལ་དེ་ཡོང་སའི་གང་ལྟར་ཅིག་འབྱུང་རྩ་གཙོ་བོ་དེ་ད་འདི་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཅིག་ར་ཤི་ཡ་ལ་ཟིན་པའི་སྲིད་ཇུས་དེ་ནོར་རེད་བ། ཡང་མ་གང་ལྟར་ཅིག་ར་ཤི་ཡ་དང་ཡུ་རོབ་ནེ་ཊོ་ཁོང་ཚོ་བར་གྱི་གང་ལྟར་ཅིག་སྲིད་ཇུས་ཅིག་རེད་བ། ད་དེ་གང་ལ་སྲིད་ཇུས་ཟིན་སྟངས་ནོར་རེད་བ། ཨ་ནི་དེ་འདྲའི་གང་ལྟར་བས་ཐག་གཅོད་བྱེད་སྟངས་ཅིག་ནོར་བྱས་ཨ་ནི་ད་ལས་དམག་དེ་བྱུང་བ་རེད་ལབ་དེ་འདྲའི་གང་ལྟར་བས་ལན་འདྲ་རྒྱག་གི་འདུག་བ། མོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་པུ་ཏིན་རྣམ་འགྱུར་ག་རེ་བསྟན་སོང་ན། ད་དང་པོ་དེ་ལ། ར་ཤི་ཡ་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱས། ཡུཀ་རེན་ལ་གང་ལྟར་དམག་རྒྱག་དེ་མཚམས་མ་བཞག་སྔོན་ལ་དང་པོ་དེ་ལ་ད་ཁྱེད་ཚོ་གི་སྤྱོད་པ་དང་ཁྱེད་ཚོ་གི་གང་ལྟར་ཅིག་བྱེད་སྟངས་ཚོ་ཅིག་འགྱུར་བ་གཏང་གི་ཡོད་བ། ཨ་ནི་དེ་ཚོ་གང་ལ་གང་ལྟར་བས་ད་ཅིག་བསམ་བློ་ཞིག་གཏང་གི་ཡོད་དེ་སྐད་ཆ་བཤད་ཀྱི་འདུག་བ། རོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ནེ་ཊོ་རྒྱ་ཆེ་རུ་བཏང་སོང་ར། ཨ་ནི་དེ་ཙམ་མ་ཡིན་པ་ར་ཤི་ཡ་ལ་མ་དགའ་བའི་སྲིད་ཇུས་མང་པོ་ཞིག་ཟིན་གྱི་རེད་བ། ད་དེ་རིགས་དེ་གང་ལྟར་ཅིག་འགྱུར་བ་ཞིག་གཏང་གི་ཡོད་དེ་རེད། གང་ལྟར་བས་ད་ཅིག་རྣམ་འགྱུར་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཞོག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མེག་རོན་ངོས་ནས་ཨ་ནི་པུ་ཏིན་ལ་ད་རེ་བ་ཅིག་ཞུས་པ་ན་རེ་བ་ཞུས་པ་ནང་ད་གི་དཀའ་ངལ་སེལ་ཏོག་ཙམ་ཁག་པོ་ཆགས་བསྡད་འདུག་བ། རེད་བ། ད་འདི་དཔེར་ན་པུ་ཏིན་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌེ་མི་ཊི་པེ་སི་ཀོ་ངོས་ནས་སྐད་ཆ་ད་རང་བཤད་འདུག་བ། པེ་སི་ཀོ་སྐད་ཆ་ག་རེ་བཤད་ན། ད་ག་ད་ད་ལྟ་ཟེར་ལ་ད་ག་ལ་ར་ཤི་ཡའི་འཆར་གཞི་དང་ར་ཤི་ཡའི་ག་ལ་གང་ལྟར་བས་ད་ཅིག་ག་ལ་འཆར་གཞི་རེ་ག་རེ་བཏོན་ཟེར་ན། ད་འདི་གང་ལྟར་ད་ག་ད་ན་ནིང་ད་སྔོན་མ་ད་ཅིག་2022་ནས་འགོ་བཙུགས་རྗེས་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་དམག་ཞིག་བརྒྱབ་པ་རེད་བ། ད་ཡིན་ན་དེ་གི་དམག་དེ་ད་ར་ཤི་ཡ་ལ་ཟེར་ན་ད་དེ་དམག་དེར་གས་བརྩི་གི་ཡོད་མ་རེད་བ། ད་ང་ཚོ་ཨིན་ཇི་སྐད་མ་སོང་ན་དེ་Special Military Operation ལབ་རེད། ག་རེ་ཟེར་ན། དམག་མི་སྦྱོང་བརྡར་དེ་ཤུགས་ཆེ་བོ་རྒྱུ་ཞིག་བཏང་རྗེས་ཕར་ལས་འགན་གལ་ཆེ་སྒྲུབ་པ་བཏང་རོགས། འོ་དེ་འདྲ་སོང་ཙང་ད་ག་ད་སྔོན་མ་དེ་འདྲ་གི་ད་ཅིག་ལས་འགན་སྒྲུབ་པ་བཏང་བ་ནང་ད་ད་དེའི་གང་ལྟར་ལས་འགན་དེ་མ་གྲུབ་བར་དུ་ད་ལྟ་བར་དུ་གང་ལྟར་གྲོས་བསྡུར་དེ་གལ་ཆེ་མིན། ཨ་ནི་གལ་སྲིད་གྲོས་བསྡུར་བྱེད་ཀྱི་ཡོད་བ། ཨ་ནི་གལ་སྲིད་གང་ལྟར་བས་ད་ཅིག་སྐད་ཆ་བཤད་ག་རེ་མོ་ད་ལམ་ཐབས་ལམ་ག་རེ་མོ་ག་རེ་བཏང་ད་དེའི་ཐབས་ལམ་དེ་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་དེ་གི་གང་ལྟར་ཅིག་ལས་འགན་དེ་སྒྲུབ་ཡ་ཆེད་དུ་རེད། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ཟེར་ལ་པུ་ཏིན་དང་པེ་སི་ཀོ་ཁོང་ཚོ་ཚང་མ་རྣམ་འགྱུར་ག་རེ་བསྟན་ཟེར་ན། ད་གང་ལྟར་སྔོན་མ་2022་སྐབས་སུ་ར་ཤི་ཡས་ཡུཀ་རེན་ལ་དམག་རྒྱག་གི་དམིགས་ཡུལ་ཞིག་དང་ཕར་ཁོ་ཚོའི་འཆར་གཞི་རེད། ད་དེའི་འཆར་གཞི་དེ་མ་གྲུབ་བར་དུ་དམག་མཚམས་བཞག་ག་མིན་པའི་ད་དེ་གསལ་པོ་གསལ་རྐྱང་བཏང་འདུག་བ། རེད་བ། ཨ་ནི་གལ་སྲིད་དམག་མཚམས་བཞག་དགོས་ན་ད་དང་པོ་དེ་ལ་དེ་གི་དམིགས་ཡུལ་དེ་འགྲུབ་དགོས་ཀྱི་ཡོད་བ། ཡང་དེའི་སྒང་ཆ་རྐྱེན་དེ་ཚོ་ད་ཡུཀ་རེན་དང་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ནུབ་ཕྱོགས་རྒྱལ་ཁབ་ཁས་ལེན་བྱེད་དགོས་ཀྱི་བའི་རྣམ་འགྱུར་གསལ་པོ་གསལ་རྐྱང་བསྟན་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་དཔེར་ན་ཆ་རྐྱེན་གལ་ཆེ་བོ་ཞིག་ག་རེ་ཟེར་ན། ད་དེ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ལྟ་ར་ཤི་ཡ་ངོས་ནས་ཟ་རྒྱུ་དེ་རེད། ད་ཅིག་ཡུཀ་རེན་ས་ཁུལ་གལ་ཆེ་ཤོས་དེ་ར་ཤི་ཡ་ལ་སྤྲད་དགོས་དེ་ཁོང་ཚོ་ཆ་རྐྱེན་གལ་དང་པོ་རེད། དེར་སོང་ད་དེ་ཚོ་གང་ལྟར་ཁས་ལེན་བྱེད་ཀྱི་ཡོད་རྣམ་འགྱུར་འདྲ་བོ་ཅིག་བསྟན་བྱུང་། དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་མཚམས་བཞག་ནས་དེ་གང་ལྟར་ད་ད་ལྟ་ཚེ་ལ་ཁག་པོ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མི་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ཕལ་ཆེར་ད་ལྟ་ཁ་སང་ཚེས་22་ཀྱི་ཉིན་ཚོ་ལ་ད་ར་ཤི་ཡ་གཞུང་གི་མགྲིན་ཚབ་པ་ཌེ་མི་ཊི་རི་པེ་སི་ཀོ་ངོས་ནས་ཨ་ནི་ཡང་ཨ་རི་ལ་ཕར་ད་ཅིག་གནོན་ཤུགས་ཀྱི་བཟོ་རེམ་གང་ལྟར་ཨ་རི་ལ་ཕར་ཁ་ལོ་ད་ཅིག་ད་འདྲ་བོ་ཞིག་ག་རེ་བཏང་ར་ཟེར་ན། ད་འདི་ད་ལྟ་ཁ་སང་དུ་ད་ལྟ་ཨ་རི་དེ་རེད་ད་ཅིག་གྲོས་ཚོགས་ངོས་ནས་ར་ཤི་ཡ་ལ་ཕར་སྒོ་ནས་གང་ལྟར་ད་ཅིག་དཔལ་འབྱོར་ཉེས་པ་ཞིག་བཏང་ཡའི་འཆར་གཞི་བཏིང་གི་ཡོད་ཡམ་དེ་འདྲས་གང་ལྟར་བས་གྲ་སྒྲིག་བྱེད་ཀྱི་ཡོད་གང་ལྟར་ད་ཅིག་གནས་ཚུལ་ཐོན་སོང་། འོ་དེར་སོང་ད་འདི་གང་ལྟར་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་པེ་སོ་ངོས་ནས་ཨ་ནི་ཨ་རི་ལ་ཕར་ད་ཅིག་ད་འདྲ་བོ་ག་རེ་བཏང་ཟེར་ན། ད་གང་ད་ལྟ་ཚེ་ལ་ཨ་རི་ངོས་ནས་ཡང་བསྐྱར་དེར་ད་ཅིག་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་སོང་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཚབ་ལ་དཀའ་ངལ་དེ་ཞེད་སྣང་ཚ་རུ་བཏང་གི་མ་རེད་ད། ང་རང་རྡོག་རྡོག་གང་ལྟར་ད་ཅིག་མེ་དེ་སེལ་ཚབ་ལ་མེ་དེ་བས་དེ་མེ་དེ་སྒང་ལ་ཤིང་གཡུག་རྒྱུ་འདྲ་ཆགས་ཀྱི་མ་རེད་རྡོག་རྡོག་དེ་འདྲ་གང་ལྟར་བས། ད་ཅིག་ད་དང་དེ་འདྲ་གང་ལྟར་བས་ད་རྣམ་འགྱུར་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཡོད་རེད། དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ཅིག་དེ་འདྲ་དཔལ་འབྱོར་ཉེས་པ་བཏང་ཡ་སྒང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཡང་ཅིག་འགྱུར་བ་ཞིག་བཏང་གི་ཡོད་བཟོ་ཡ་མ་གང་ལྟར་ད་ཅིག་ཕྱི་ཤོག་སོ་ར་རྒྱག་དགོས་ཀྱི་ཡོད་དེ་འདྲ་གང་ལྟར་བས་རྣམ་འགྱུར་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་བསྟན་བྱས། ད་དེ་ཡང་ད་ག་ཟེར་དེ་ཨ་རིའི་གྲོས་ཚོགས་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་ཉེས་པ་དང་འཆར་གཞི་བཏིང་ལས་ཤུགས་ལ་འདུག་གང་དེ་རྒྱབ་ལོགས་ལ་གང་ལྟར་བས་བཀའ་བཏང་ཉེ་རྒྱབ་ལོགས་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་བས་གང་ལྟར་ཅིག་འགོ་བཙུགས་ཉེ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་རེད་བ། འདི་ཁ་སང་དུ་གནས་ཚུལ་ཁ་ཤས་ག་རེ་འདུག་ཟེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གང་ལྟར་ད་ཅིག་བཀོད་ཁྱབ་བྱས་འོག་ནས་ཨ་ནི་དེ་འདྲ་འཆར་གཞི་བཏིང་གི་གནས་ཚུལ་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་དེ་ཚོ་སྒང་ལ་འགྱུར་བ་ཞིག་བཏང་དགོས་ཀྱི་ཡོད་གང་ལྟར་རྣམ་འགྱུར་འདྲ་བོ་ཅིག་བསྟན་བྱས། ད་ཡིན་ན་དེ་འདྲ་བལྟས་པ་ནང་ལྟར་གྱི་འགྱུར་བ་ཞིག་བཏང་གི་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་མི་ཚོ་མཐའ་མ་ད་གནས་ཚུལ་ཅིག་ག་རེ་གོ་སོང་། ད་དེ་ད་ལྟ་ཕལ་ཆེར་ད་ལྟ་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ད་ལྟ་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་གྱི་ངོས་ནས་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་ཅིག་བྱང་ཀོ་རི་ཡའི་དམག་མི་ག་ལ་གང་འཚམ་ཅིག་ཡུཀ་རེན་དམག་མི་བསད་རེད་བ། ད་དེ་གི་དམག་མི་བསད་རྒྱུ་དེར་ད་ཅིག་ཕུང་པོ་དེ་ཚོ་ལ་མྱ་ངན་ཞུ་ཡས་ཟེར་བ། ཨ་ནི་དེ་འདྲའི་གང་ལྟར་ཡང་བས་མཛད་སྒོ་ཟེར་ཆུང་ཆུང་ཞིག་གང་ལྟར་ཚོགས་ས། དེ་མཛད་སྒོ་ནང་ལ་ཀིམ་ཇོང་ཡུན་ཁོ་རང་སླེབས་ཅིག་གང་ལྟར་བས་མྱ་ངན་འདྲ་བོ་བྱས་དེ་འདྲའི་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་ཐོན་ཡོད་ཚུལ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་ཨོ། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་འདུག་ད་ཁོ་གཉིས་དེར་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ཤག་ལབ་ན། ད་དེ་ད་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ་ད་ཅིག་གང་ལྟར་དམག་མཚམས་སོ་ར་བཞག་ཡའི་ཆེད་དུ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་བས་ད་ཅིག་ཉི་མ་60གང་ལྟར་ད་ཅིག་དམག་མཚམས་བཞག་ཡའི་ཐབས་ལམ་རུ་བསྟན་འདུག་བ། འོ་ད་སོང་ད་དེ་གི་ཐབས་ལམ་ཡང་དེ་ག་ལ་ད་ཅིག་གང་ལྟར་གྲོས་འཆར་སོགས་ལ་ཨ་ནི་ཨི་ཟི་རལ་གྱི་རྒྱབ་སྐྱོར་ཡོད་པའི་དེ་རིང་གང་ལྟར་བས་གསལ་བསྒྲགས་བྱས། ཨ་ནི་ཨི་ཟི་རལ་གྱི་རྒྱབ་སྐྱོར་བྱས་ཙམ་མ་ཡིན་པར་ད་གང་ད་ལྟ་ཟེར་ལ་ཧ་མ་སི་ངོས་ནས་ད་གང་ལྟར་དེ་གི་གྲོས་འཆར་དེ་ལ་ཡིན་གཅིག་གི་རྒྱབ་སྐྱོར་བྱེད་དགོས་ཡོད་ཟེར་རེད་བ། ཨ་ནི་གལ་སྲིད་རྒྱབ་སྐྱོར་མ་བྱས་ན་དེ་སྐབས་སུ་ད་ད་ལྟ་ཟེར་ལ་གང་ལྟར་བས་ཧ་མ་སི་དཀའ་ངལ་འཕྲད་ད་དེ་ལས་དཀའ་ངལ་རྦད་དེ་ཞེད་སྣང་ཚ་བོ་ཞིག་འཕྲད་ཀྱི་ཡོད་པའི་དེ་འདྲའི་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་བྱས། འོ་དེ་ཚོ་ལ་ལྟ་ཡི་སྐབས་གཅིག་བྱས་ན་ཡང་སང་ཉིན་གནངས་ཉིན་འགོ་བཙུགས་བྱས་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ་ད་ཉི་མ་60རིང་ལ་ཅིག་དམག་མཚམས་བཞག་ཨ་ནི་དེ་གི་དམག་མཚམས་བཞག་སོང་ནའོ་ལ་ད་ཧ་མ་སི་ངོས་ནས་ཟིན་རྒྱུ་ཡི་ད་ཅིག་ཨི་ཟི་རལ་གྱི་མི་མང་སླེབས་ཡ་སོགས་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཅིག་ཨི་ཟི་རལ་ངོས་ནས་ཡང་ད་གྷ་ཟ་ནང་ལ་ད་ཅིག་ཉི་མ་ཉི་མ་ལ་སྒེར་སྐོར་གྱི་ཅ་ལག་ཚོ་ཅིག་དབོར་ཡ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་སྐྱོད་ཀྱི་དམག་མི་ཚོ་ཕྱིར་འཐེན་བྱས་དེ་ཡང་བས། གནས་ཚུལ་དེར་ཕལ་ཆེར་ཡོང་སྲིད་རེད། ད་ཡིན་ན་ཡོང་གི་མི་འདུག་ན་ང་ཚོ་རྗེས་ལ་དོ་ད་རྗེས་ལ་ལྟ་ཤུགས་ལ་དོ་དོ་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེ་རིང་གང་ལྟར་བས་གྲོས་འཆར་བཏོན་པ་ན་ད་དེ་གི་གྲོས་འཆར་དེ་ལ་ཨི་ཟི་རལ་གྱིས་རྒྱབ་སྐྱོར་བྱས་ཡོད་ན་ད་ཧ་མ་སི་གིས་རྒྱབ་སྐྱོར་ཁྱབ་ཀྱི་མ་རེད་བ། ད་ལྟ་བར་དུ་ད་ཧ་མ་སི་གིས་ན་དེ་ལ་དམིགས་བསལ་གྱི་ལན་ཞིག་གང་ཡང་སྤྲད་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཧ་མ་སི་གིས་རྒྱབ་སྐྱོར་མ་བྱས་ན་ཡང་དཀའ་ངལ་དེ་མུ་མཐུད་འགྲོ་ཡ། ཨ་ནི་གལ་སྲིད་རྒྱབ་སྐྱོར་བྱས་པ་ན་ཨ་ནི་ཡང་ཅིག་དམག་མཚམས་བཞག་རེ་བ་ཡོད་པའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ཧ་མ་སི་དམིགས་ཡུལ་དེ་ག་རེ་ཟེར་ན། རྦད་དེ་ཉི་མ་60དང་ཉི་མ་ཁ་ཤས་རེ་དམག་མཚམས་དེ་རེ་བཞག་གི་ཁེལ་མི་འདུག་ཟེར། དེ་གལ་སྲིད་དམག་མཚམས་བཞག་འོ་ན་རྦད་དེ་དམག་མཚམས་བཞག་འོ་ཟེར། ད་ད་དུང་ཉི་མ་60རྗེས་ནས་ཡང་འགོ་ནས་ཨི་ཟི་རལ་གྱིས་གྷ་ཟ་ལ་བཙན་འཛུལ་བྱས་གྷ་ཟ་གཏོར་སྐྱོན་དང་དེ་འདྲ་གི་གང་དེ་འདྲ་གས་གོ་གི་མི་འདུག་དེ་ལས་ལྡོག་སྟེ་གང་ལྟར་ཅིག་དཀའ་ངལ་དེ་སེལ་འོ་ན་རྦད་དེ་སེལ་འོ་ཟེར། གང་ལྟར་དམག་མཚམས་བཞག་ན་རྦད་དེ་སེལ་འོ་ཟེར། ཨ་ནི་དེ་འདྲ་མ་སེལ་བ་ཁ་ལོ་ད་ཅིག་ཉི་མ་30རིང་དམག་མཚམས་བཞག་ཡ། ཨ་ནི་ཉི་མ་དེ་འདྲ་ཁ་ཤས་ལ་དམག་མཚམས་བཞག་ཚུལ་ལ་ཧ་མ་སི་རྒྱབ་སྐྱོར་མེད་བ། རྒྱབ་སྐྱོར་མེད་བ་ཙམ་མ་མེད་ད་འདི་གང་ལྟར་ཨི་ཟི་རལ་དང་ཨ་རི་གི་དེ་བྱེད་ངན་འགྲོ་རེད་ལ་དེ་འདྲ་གང་ལྟར་ཁོང་ཚོ་ཡི་ལྟ་སྟངས་སླེབས་འདུག་འོ་དེ་འདྲ་སོང་ད་དེ་འདྲ་ལྟ་སྟངས་སླེབས་པ་ནང་ད་ད་ལི་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱི་བསྟན་རྒྱུ་གི་གྲོས་འཆར་སོགས་ལ་ནི་ཁོང་ཚོ་གི་རྒྱབ་སྐྱོར་བྱེད་ཀྱི་ཡོད་དམ་མེད་ད་ང་ཚོ་དེ་རིང་སང་ཉིན་ནང་ལྟ་ཡ་འདྲ་བོ་ཅིག་ཆགས་ད། ཨ་ནི་ད་དེ་གི་མཉམ་དུ་ད་ག་ཟེར་དེ་ཨི་ཟི་རལ་ངོས་ནས་ཨ་ནི་གྷ་ཟ་ནང་གཏོར་སྐྱོན་བཏང་རུང་ད་དེ་གི་གཏོར་སྐྱོན་བཏང་ཡ་དེ་གང་ལྟར་ད་ངོ་དེ་ན་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་ངོ་དང་ཡང་ད་ཨི་ཟི་རལ་གྱི་གཏོར་སྐྱོན་ནང་ལ་ཨ་ནི་པེ་ལི་སི་ཐན་གྱི་མི་མང་ག་ལ་གང་འཚམ་མང་པོ་དེར་བསད་ཡོད་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ནང་དུ་ཁ་གསལ་ཏེ་ད་བརྙན་ཐུང་གི་གནད་དོན་གཉིས་པ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་མཐའ་མ་དེ་ད་དེ་ ད་དེ་དང་པོ་དེ་ག་རེ་སྐོར་ལ་ཆགས་སོང་ན་ག་ཟེར་དེ། ད་ལྟ་ཁ་སང་སྤྱི་ཟླ་7པའི་ཚེས་1གི་ཉིན་ཚོ་ལ་ད་ལྟ་ཨ་རི་དེར་ད་ཅིག་གྲོས་ཚོགས་གོང་མ་གི་ནང་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེར་ད་ཅིག་བཏོན་བཞག་རྒྱུ་གི་ད་ལྟ་ཚོང་དང་འབྲེལ་བའི་ཁྲིམས་འཆར་ཡང་དེ་རིང་གང་ལྟར་གྲོས་འཆར་གལ་ཆེ་བོ་ཅིག་བ་རོ། ད་ཁྲིམས་འཆར་ལ་འགྲིག་མ་དེ་རིང་གང་ལྟར་གྲོས་འཆར་རོ། ད་དེ་གི་གྲོས་འཆར་དེ་ཁ་སང་གྲོས་ཚོགས་གོང་མ་ནང་ཐར་ཡོད་པའི་དེ་རིང་གང་ལྟར་བའི་ད་གནས་ཚུལ་ཞིག་སྐོར་ལ་གང་ལྟར་ཅིག་བྱས། ད་དེ་ཡང་དང་པོ་དེ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེར་ད་ཅིག་ཚོང་དང་འབྲེལ་བའི་གྲོས་འཆར་དེ་ག་རེ་རེད་ཟེར་ན། ད་དཔེར་ན་དེ་གི་གྲོས་འཆར་དེ་མིང་ལ་ག་རེ་ཟེར་ན། Big and Beautiful Bill Act of Bill Act ལབ་ད། རོ། Big and Beautiful ལབ་ན་ཆེ་བོ་ཡོད་རྒྱུ་ཨ་ནི་མཛེས་སྡུག་ལྡན་པའི་དེ་འདྲའི་གང་ལྟར་ཁྲིམས་འཆར་ཡིན་ལབ་རོ། ད་དེ་གི་ཁྲིམས་འཆར་ད་དུང་ག་རེ་ཟེར་ན། ད་འདི་ཨ་རིའི་ནང་ལ་དེར་ད་ཅིག་དཔལ་འབྱོར་དང་འབྲེལ་བའི་ཐོག་ནས་ཕར་ད་ཅིག་པེ་ཤག་གང་ལྟར་བགོ་འགྲེམས་པེ་ཤག་ཅིག་བཏང་ས་ཞིག་ཡོད་རེད་བ། འོ་ད་དེ་བཏང་ས་ཚོ་སྒང་ལ་དེ་གི་ཁྲིམས་འཆར་དེ་ག་ནས་འགྱུར་བ་བཏང་ཡིན་ལ། འགྱུར་བ་ག་རེ་བཏང་ཟེར་ན། དཔེར་ན་དང་པོ་དེ་ལ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་མི་མང་མང་པོ་ཕལ་ཆེར་མི་མང་ས་ཡ་མང་པོ་ལ་ད་ཅིག་འཕྲོད་བསྟེན་གྱི་ཐོག་ནས་ཨ་རི་གཞུང་གིས་རོགས་པ་བྱེད་ཀྱི་འདུག་བ། ད་ད་དུང་གང་ལྟར་པེ་ཤག་ད་ཅིག་རིན་མེད་ཕལ་ཆེར་སྤྲད་ཀྱི་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རིའི་ནང་ལ་ཡོད་མི་མང་མང་པོ་ཞིག་ལ་ད་ཅིག་ཁ་ལག་དང་གང་ལྟར་བཟའ་བཅའ་རིགས་དང་འབྲེལ་བའི་ཐོག་ནས་མང་པོ་ཞིག་སྤྲད་ཀྱི་འདུག་འོ་ད་དེ་གི་སྤྲད་རིགས་ཚང་མ་ཞིག་ཉུང་རུ་བཏང་ཡིན་ལབ་རོ། ཨ་ནི་དེ་ཚོ་ཉུང་རུ་བཏང་ཙམ་མ་ཡིན་པ་ད་ཅིག་ད་གང་ལྟར་དམག་དང་དེ་ཚོ་འབྲེལ་བ་མེད་རྒྱུ་དེར་ད་ཅིག་བཏང་ས་མང་པོ་རོ། ད་དེ་ཚོ་ཚང་མ་གང་ལ་ཉུང་རུ་བཏང་ཡིན། དེ་ཚོ་ཉུང་རུ་བཏང་ཙམ་མ་ཡིན་མདོག་མདོག་གང་ལྟར་ཅིག་ཁྲལ་གྱི་རིགས་དེ་ཏིག་གང་ལྟར་ཅིག་ཉུང་རུ། ཁྲལ་དེ་ཡ་རིགས་རོ། ད་དེ་ཏིག་གང་ལྟར་ཉུང་རུ་བཏང་ཡ་རོ། ཨ་ནི་དེ་ཚོ་ཉུང་རུ་བཏང་ནང་ད་ཡིག་ད་དེ་ག་བ་བཏང་ཡ་རེད་ཟེར་ན། ད་དེ་དཔེར་ན་ག་རེ་ཟེར་དེ་ད་ལྟ་ཟས་གོང་རིགས་ཞོ་ཕར་ཡ་དེ་ཚོ་ལ་ཡང་ཏིག་མང་རུ་བཏང་ཟེར་རོ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་དེ་ད་ཅིག་དམག་དང་འབྲེལ་བའི་ཐོག་ནས་མཚོན་ཆ་དང་འབྲེལ་བའི་ཐོག་གང་ལྟར་ཅིག་བདེ་འཇགས་དང་འབྲེལ་བའི་ཐོག་ནས་གང་ལྟར་ད་ཅིག་གང་ལྟར་ཅིག་མཚོན་ཆ་བཟོས་རོ། དེ་ཚོ་ལ་རྦད་དེ་པེ་ཤག་མང་བཏང་ཡིན་ལབ་རོ། དེ་འདྲའི་གང་ལྟར་བས་ད་ཅིག་ཁྲིམས་འཆར་ཅིག་གང་ལྟར་འཁྱེར་རོ། ད་དེ་གི་ཁྲིམས་འཆར་དེ་ད་ནི་ཁ་སང་གྲོས་ཚོགས་གོང་མ་ནང་ལ་ད་དེ་ཐར་ཡོད་པ་ཡིན། དེ་ལ་རྒྱལ་ཁ་ཐོབ་ཡོད། ད་དེ་རྒྱལ་ཁ་ག་རེ་ཐོབ་ས་ད་ཅིག་བཏང་ཕི་ཡ་ཁ་སང་རྦད་དེ་གང་ལྟར་དེ་ཡ་ཐར་ཡ་ལ་ཞིག་དཀའ་ངལ་ཞེ་པོ་འཕྲད་འདུག་བ། དཔེ་རྡོག་རྡོག་ག་རེ་ཟེར་ན། གྲོས་ཚོགས་ནང་ལ་ཡོད་རྒྱུ་གི་50%དེ་ལ་རྒྱབ་སྐྱོར། 50%ངོ་རྒོལ་བྱས་རོ། དེ་ལ་སོང་ད་རྦད་དེ་ཞེ་པོ་ཞིག་གང་ལ་ད་ཅིག་རྦད་དེ་རྩིས་ནས་སླེབས་རྒྱུ་ར་ཆགས་རོ་བ། ད་ཡིན་ན་མཐའ་མ་དེ་ལ་དེ་ག་རེ་ཐར་ཟེར་ན། ཕལ་ཆེར་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ད་དེ་ལ་རྒྱབ་སྐྱོར་བྱས་ཙང་51%ཁོང་ཚོ་གཅིག་གིས་ཁོང་ཚོ་ཐོབ་ཡ་སོང་ཙང་ཨ་ནི་དེ་ཁྲིམས་འཆར་དེ་ད་གང་དེ་གི་གྲོས་འཆར་དེ་གྲོས་ཚོགས་གོང་མ་ཐར་ཡིན་ལབ། ད་དཔེར་ན་དེ་རིང་དེ་མདང་དགོང་གྲོས་ཚོགས་གོང་མ་ཐར་སོང་ཙང་ད་དེ་རིང་ད་ལྟ་གྲོས་ཚོགས་འོག་མ་ལ་སླེབས་ཡོད། ད་ཕལ་ཆེར་གྲོས་ཚོགས་འོག་མ་ད་ཐར་ཡ་ཡིན་མིན་དེ་རེད། གང་ལྟར་ད་ཅིག་གནས་ཚུལ་དེ་རེད། གང་ལྟར་དེ་འདུག་དེར་སོང་རྡོག་རྡོག་གང་ལྟར་ད་དེ་གི་ཁྲིམས་འཆར་དེ་དེ་འདྲ་ཞིག་གང་ལྟར་ཕེ་ཐར་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤིག་ད་ཡིན་ན་དེ་གི་ཁྲིམས་འཆར་དེ་ལ་ད་དམངས་གཙོ་ཚོགས་པ་ཚང་མས་ངོ་རྒོལ། ཨ་ནི་དམངས་གཙོ་ཚོགས་པ་ཚང་མ་ངོ་རྒོལ་བྱས་ཙམ་མ་ཡིན་པ་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱུ་དེ་ད་ཅིག་ད་གྲོས་ཚོགས་གོང་མ་ཡང་ཚོགས་མི་གསུམ་ཟེར་དེ་ལ་ངོ་རྒོལ་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤིག་དེ་ནས་ངོ་རྒོལ་བྱས་ན་གང་ལྟར་ཅིག་མཐའ་མ་དེ་ལ་གང་ལྟར་དེ་ལ་རྒྱལ་ཁ་གང་ལྟར་བཀག་གལ་ཐུབ་ཡོད་མ་རེད། དེ་ལ་ཐོག་དེ་གང་ལྟར་ད་དེ་ཁྲིམས་འཆར་དེ་གྲོས་ཚོགས་གོང་མར་ཐར་རྒྱུ་འདྲ་བོ་ཞིག་གང་ལྟར་བྱས། དེ་ཐར་བརྟེན་བྱས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཞེ་པོ་དགའ་ཡ། ཨ་ནི་དགའ་ཡ་ཙམ་མ་ཡིན་པ་ད་དེ་ཌོ་ནལ་ཁྲོམ་འདྲ་བོ་ཆ་མཚོན་པ་ན་རྒྱལ་ཁ་ཞེ་པོ་ཐོབ་ལབ། ག་རེ་ཟེར་ད་དེ་གི་ཁྲིམས་འཆར་དེ་དེ་གི་གྲོས་འཆར་དེ་རྦད་དེ་གྲོས་འཆར་གཞན་དང་མ་འདྲ་བ་ཞེ་པོ་ཞིག་རྒྱ་ཆེ་བོ་ཞེ་པོ་ཞིག་གང་ཆེ་བོ་རེད། འོ་དེ་འདྲ་སོང་དེ་འདྲ་གི་གྲོས་འཆར་གལ་ཆེ་བོ་ཅིག་གྲོས་ཚོགས་གོང་མ་ཐར་རེད་དེ། ཨ་ནི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་འདྲ་བོ་ཆ་མཚོན་པ་ན་རྒྱལ་ཁ་ཞེ་པོ་ཞིག་རེད་ལ། དེ་འདྲ་གང་ལྟར་ཕེ་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་དེ་དཔེར་ན་རྒྱལ་ཁ་ཡིན་དང་མིན་ད་དེ་གི་གྲོས་འཆར་ཐར་ཚར་དེ་ལ་ཌོ་ནལ་ཁྲོམ་ངོས་ནས་གསལ་བསྒྲགས་གལ་ཆེ་བོ་ག་རེ་ཟེར་ན། ད་དེ་རྦད་དེ་ཌོ་ནལ་ཁྲོམ་གི་རྦད་དེ་ཨམ་ཅོག་ནང་ལ་གཞས་གོ་རྒྱུ་རུ་ཆགས་སོང་། རྦད་དེ་སྙན་པོ་ཞེ་པོ་ཞེ་པོ་དེ་འདྲ་གང་ལྟར་ཕེ་ཁོ་རང་འགྲེལ་བརྗོད་འདྲ་བོ་བྱས། དེ་འདྲ་སོང་ད་དེ་གང་ལྟར་ཌོ་ནལ་ཁྲོམ་ལ་རྒྱལ་ཁ་ཞེ་པོ་ཞིག་ཐོབ་ཡོད་པ་དེ་འདྲ་གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་དེ་ད་ལྟ་ཁྲིམས་འཆར་དེ་སྒང་ལ་ཡང་ཕེ་གླེང་སློང་བྱེད་མཁན་འདྲ་མི་འདྲ་མང་པོ་སླེབས་འདུག་བ། ཁ་ཤས་ལ་ཟེར་ན་ད་དེ་གི་ཁྲིམས་འཆར་དེ་གི་ཨ་རི་མི་མང་ལ་ཞེ་པོ་ཞིག་ག་ལོ་ད་ཅིག་གྱོང་རག་ཨ་ནི་ཨ་རི་མི་མང་ཙམ་མ་གང་མི་མང་སྐྱོ་བ་དང་མི་མང་གང་ལྟར་ད་ཅིག་དཔལ་འབྱོར་གང་དེ་ཞན་པ་ཚོ་ལ་ཞེ་པོ་གྱོང་རག་གི་ལབ་རེད། གང་ལྟར་ཕེ་ཁེ་བཟང་རག་མཁན་དེ་མི་ཕྱུག་བདག་ཚང་མ་ལ་དེ་ཁེ་བཟང་རག་ཡིན་ལབ་རེད་བ། ཡང་གཞན་པ་ཅིག་ག་ལ་ཟེར་ན་ད་གང་ལྟར་དེ་གི་ཁྲིམས་འཆར་དེ་གི་ཨ་རི་མི་མང་ལ་ཞེ་པོ་ཞིག་ཕན་ཐོགས་ཀྱི་ཡོད་བ། ཨ་ནི་ཞེ་པོ་ཞིག་གང་ལྟར་ལས་ཀ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་རག་གི་ཡོད། ཡང་དེ་འདྲའི་གང་ལྟར་ཕེ་ད་འགྲེལ་བརྗོད་བྱེད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་ངའི་གནས་ཚུལ་གྱི་སུ་ལ་ཕན་གི་སུ་ལ་གནོད་ཀྱི་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ལ། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་ག་རེ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་དེ་ཅིག་ད་ལྟ་བསྟན་རྒྱུ་གྲོས་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ད་ལྟ་ཨ་རིའི་ཚོང་པ་ཆེན་མོ་ཨི་ལོན་མཱ་སི་ཁོ་གཉིས་བར་ལ་ད་ག་འདྲ་ཞིག་འཁྲུག་པ་རེད་ཟེར་ན། ད་དེ་ད་ལྟ་ཁ་སང་གྲོས་ཚོགས་གོང་མ་ནང་ལ་ད་དེ་གང་ལྟར་ཁྲིམས་འཆར་སྒང་ལ་གྲོས་འཆར་སྒང་ལ་ཨ་ནི་ཨ་རིའི་གྲོས་ཚོགས་ཚོགས་མི་ངོས་ནས་གང་ལྟར་ཕེ་ད་འོས་འདྲ་བོ་ཞིག་གང་ལྟར་བླུགས། ད་དེ་འོས་བླུགས་སྐབས་སུ་ཨ་ནི་ཨི་ལོན་མཱ་སི་ངོས་ནས་ད་གྲོས་ཚོགས་གོང་མ་ནང་ལ་ཡོད་རྒྱུ་གི་ད་ལྟ་སྤྱི་མཐུན་ཚོགས་པ་གི་ཚོགས་མི་ཚོ་ལ་ཉེན་བརྡ་ག་རེ་བཏང་ཟེར་ན། ཨ་ནི་གལ་སྲིད་ཁྱེད་ཚོ་སུ་ཞིག་གིས་ད་དེ་གྲོས་འཆར་དེ་རྒྱབ་སྐྱོར་འདྲ་བྱས་ནས་དེ་ག་ད་ཁྲིམས་འདྲ་ཆགས་ན། དེའི་སྐབས་སུ་ཨི་ལོན་མཱ་སི་ངོས་ནས་ཨ་ནི་དེའི་གང་ལྟར་ཅིག་གྲོས་ཚོགས་ཀྱི་ཚོགས་མི་དེ་ཚོ་ད་ག་ལོ་ད་ལྟ་ཡོང་བཞིན་པའི་ད་ཅིག་འོས་བསྡུ་ནང་ལ་རྒྱལ་ཁ་མ་ཐོབ་པ་ཅིག་བཟོ་ཡིན་ལབ། མདོར་བསྡུས་བཤད་ན་ད་དེ་གི་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་ཚོགས་མི་དང་ཨ་ནི་དམངས་གཙོ་ཚོགས་པ་གི་གྲོས་ཚོགས་ཚོགས་མི་ཚོ་མཚམས་མཚམས་ཡང་ཅིག་མངའ་སྡེ་ཁ་ཤས་ནང་ལ་ཁོ་ཚོ་མཉམ་དུ་ལངས་ཀྱི་ཡོད་རེད། ད་གང་ལྟར་ཅིག་འོས་ཤོག་ཐོབ་ཡོད། དེར་སོང་ཙང་དེའི་སྐབས་སུ་ རྡོག་རྡོག་ཨི་ལོན་མཱ་སི་ངོས་ནས་ད་རྦད་དེ་དམངས་གཙོ་ཚོགས་པ་ལ་རྒྱབ་སྐྱོར་བཟོ་རོགས་བྱས། ཡང་མ་ནས་གང་ལྟར་གཞན་མ་ལ་གང་ལྟར་པེ་ཤག་བཏང་བྱས་ཁོ་ཚོ་མ་གཏོགས་བཟོ་ཡིན་ལ་དེ་འདྲ་ཉེན་བརྡ་བཏང་འདུག་བ། རེད་བ། ད་ཡིན་ན་དེ་འདྲ་གི་ཁ་ལོ་ད་ཅིག་ཉེན་བརྡ་ཅིག་བཏང་ཡོད་ན་གང་ལྟར་དེ་ལ་ཡང་ཨ་རི་སྲིད་ཌོ་ནལ་ཁྲོམ་ལས་སླ་པོ་མགོ་སྒུར་གི་མི་འདུག་ཨ། ཌོ་ནལ་ཁྲོམ་ཁ་ཚ་དེ་ཨི་ལོན་མཱ་སི་དེ་ལ་ཉེན་བརྡ་བཏང་ཚར་རེད་རྗེས་དང་ལ་ཌོ་ནལ་ཁྲོམ་ངོས་ནས་ཚུར་ལམ་སང་ཨི་ལོན་མཱ་སི་ལ་ད་ཅིག་ཡང་རྦད་དེ་ལན་འགྲོ་སོ་ཡང་ཚུར་གང་ལྟར་ཉེན་བརྡ་འགྲོ་ཁར་བཏང་སོང་ན། ད་ག་ཚོད་ཨི་ལོན་མཱ་སི་དེ་འདྲ་བྱས་སོང་ན་དང་པོ་དེ་ལ་ད་ཨི་ལོན་མཱ་སི་དེར་ད་ཅིག་ཚོང་གཉེར་ཁང་དང་ཨ་རིའི་གཞུང་གཉིས་བར་ལ་ཞེ་པོ་ཅིག་ཚོང་རྒྱག་ཡོད་དང་ཨ་རིའི་གཞུང་ངོས་ནས་ཨི་ལོན་མཱ་སི་གང་ལྟར་ད་ཅིག་ཀམ་པ་ནི་ཚོ་ལ་པེ་ཤག་མང་པོ་མ་རྩ་བཏང་གི་འདུག་བ། རོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་བཀག་ཡ་ཡིན་པའི་དེ་རིགས་ཉེན་བརྡ་བཏང་གི་འདུག་བ། རེད་བ། ཨིན་ཇི་སྐད་ཐོག་ནས་སབ་སི་ཌི་ལབ་རེད་བ། དེ་རིགས་དེ་བཀག་ཡ་རེད་བ། ཨ་ནི་གལ་སྲིད་དེ་བཀག་ན་ཨི་ལོན་མཱ་སི་ལ་ཞེ་པོ་གྱོང་རེད། ག་རེ་ཟེར་ན་ཌོ་ནལ་ཁྲོམ་ལབ་ཡ་བྱས་ན་ད་ད་ལྟ་བར་དུ་འཛམ་གླིང་ནང་ལ་ད་ཅིག་གང་ལྟར་གཞུང་ནས་པེ་ཤག་མང་ཤོས་རག་ནས་གཞུང་གི་པེ་ཤག་མང་ཤོས་བཏང་ས་ཡི་མི་འདྲ་བོ་དེ་ཨི་ལོན་མཱ་སི་དང་པོ་རེད་ལབ་ད། དེ་འདྲ་སོང་ཙང་དེ་འདྲ་ཅིག་བཀག་ན་ཞེ་པོ་གྱོང་རག་གི་ཟེར། དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཨི་ལོན་མཱ་སི་ཞེ་པོ་བྱས་ན་ཨ་ནི་དེ་ཚོ་བཀག་ཡ་ཡིན་པ་དེ་འདྲ་ཉེན་བརྡ་བཏང་གི་འདུག་བ། རེད་བ། ཨ་ནི་དེ་ཚོ་བཀག་ཡ་ཉེན་བརྡ་བཏང་ཙམ་མ་ཡིན་པ་ད་དེ་ལས་དེ་ཞེད་སྣང་ཚ་དེ་ཨི་ལོན་མཱ་སི་དེ་ད་ཨ་རི་ནས་ལྷོ་ཨ་ཕི་རི་ཀ་ནང་སྤོ་ཡ་སྐད་ཆ་བཤད་ཀྱི་འདུག་བ། ག་རེ་ཟེར་ན་ཨི་ལོན་མཱ་སི་དེ་ཨ་རི་ནང་ལ་སྐྱབས་བཅོལ་ཡོང་རྒྱུ་རེད། ད་ཡིན་ན་སྐྱབས་བཅོལ་དེ་ད་ལྟ་ད་ཁོ་རྦད་ཨ་རིའི་མི་མང་རང་རེད་བ། ཨ་རིའི་མི་སེར་རེད་བ། ཡིན་ན་གང་ལྟར་སྤོ་ཡ་སྐད་ཆ་བཤད་ཀྱི་འདུག་བ། དཔེར་ན་སྤོ་ཡ་སྐད་ཆ་བཤད་དང་མ་བཤད་ད་ཨི་ལོན་མཱ་སི་ཁོ་རང་ཆེད་དུ་བཙུགས་རྒྱུ་དེ་རེད། ད་ཅིག་ལས་ཁུངས་ཅིག་བ་ད་ཌོཇ་ལབ་མཁན་ཞིག་དེ་ད་དེ་Department of Government Efficiency ལབ་མཁན་ཅིག་ཡོད་བ། ད་ག་ཟེར་དེ་ཨ་རིའི་གཞུང་ནང་ལ་གཞུང་གི་ལས་མི་དེ་ཚོ་ངོས་ནས་ལས་ཀ་ཡག་པོ་བྱེད་ཀྱི་ཡོད་དམ་མེད། ཨ་ནི་གཞུང་ནང་ལ་ལྐོག་ཟ་རུལ་སུངས་ཡོད་མེད་དེ་རིགས་ལྟ་མཁན་ལས་ཁུངས་ཅིག་བ། འོ་དེ་འདྲ་སོང་ད་དེ་གི་སྤྱིར་བཏང་ཁ་སང་ད་དེ་གི་ལས་ཁུངས་འགོ་ཁྲིད་མཁན་འགན་འཁུར་མཁན་དེ་ཨི་ལོན་མཱ་སི་རེད། དེ་ཡིན་ན་ད་ད་ལྟའི་ཆར་ཌོ་ནལ་ཁྲོམ་ངོས་ནས་ཨ་ནི་དེའི་ལས་ཁུངས་དེ་ངོས་ནས་ཨི་ལོན་མཱ་སི་ལ་བརྟག་དཔྱད་བྱེད་ལྟ་མཁན་ལབ་ཀྱི་འདུག་བ། ད་ད་དུང་ཨི་ལོན་མཱ་སི་ཕུད་དགོས་འདུག་ཕུད་དགོས་མི་འདུག་ཡང་མིན་ཨི་ལོན་མཱ་སི་གིས་ད་ཅིག་ལྐོག་ཟ་རུལ་སུངས་བྱེད་ཀྱི་ཡོད་དམ་མེད་ག་ལ་ལྟ་ཡ་སྐད་ཆ་བཤད་འདུག་དེ་འདྲ་སོང་ཙང་གང་ལྟར་ཌོ་ནལ་ཁྲོམ་ངོས་ནས་ཨི་ལོན་མཱ་སི་ལ་ཞེ་པོ་ཉེན་བརྡ་བཏང་གི་འདུག་བ། རེད་བ། ཨ་ནི་ཨི་ལོན་མཱ་སི་ལ་ཌོ་ནལ་ཁྲོམ་ངོས་ནས་ཨི་ལོན་མཱ་སི་དེ་རིང་ཉེན་བརྡ་བཏང་ན་ད་གི་ཨི་ལོན་མཱ་སི་ངོས་ནས་ཡང་ཌོ་ནལ་ཁྲོམ་ལ་མགོ་ནས་ཉེན་བརྡ་བཏང་གི་འདུག་བ། མགོ་ནས་ཉེན་བརྡ་ག་རེ་བཏང་ཟེར་ན་ད་གལ་སྲིད་ཁ་ལོ་ད་ཅིག་ད་ལན་གྱི་ཁྲིམས་འཆར་དེ་ཅིག་ད་ལན་གྱི་ཌོ་ནལ་ཁྲོམ་གྱི་ཁྲིམས་འཆར་ཆགས་ག་དེ་གང་ལྟར་ཕེབས་དེ་ལ་རྒྱལ་ཁ་ཞུ་བ་ཐོབ་ན་འདི་སྐབས་སུ་ཨི་ལོན་མཱ་སི་ངོས་ནས་ད་ཨི་ལོན་མཱ་སི་ཁོ་རང་ངོས་ནས་ཆབ་སྲིད་ཚོགས་པ་བཟོ་ཡིན་ལབ་པ་རེད། ཆབ་སྲིད་ཚོགས་པ་བཟོས་རྗེས་ད་ཌོ་ནལ་ཁྲོམ་ལ་གང་ལྟར་ད་ཅིག་འགྲན་བསྡུར་བཏང་གི་ཡིན་ལབ་པ་རེད། ད་འདི་གི་དམིགས་སུ་ད་འདི་གི་ཆབ་སྲིད་ཚོགས་པ་དེ་ཨ་རིའི་མི་མང་ཆེད་དུ་བཟོ་ཡིན་དེ་སྐད་ཆ་བཤད་འདུག་འོ་དེ་འདྲ་སོང་ད་གང་ལྟར་ད་ཟེར་ལ་ཨི་ལོན་མཱ་སི་དང་ཌོ་ནལ་ཁྲོམ་བར་གྱི་ད་འགལ་ཟླ་དང་རྙོག་དྲ་དེ་ཞེ་པོ་ཞིག་གང་ལྟར་ཤུགས་ཆེ་ཆགས་ཀྱི་འདུག་བ། ད་དེ་མདོ་དོན་གང་ད་ལྟའི་ཆར་ཨི་ལོན་མཱ་སི་དེ་འདྲ་བྱེད་ཀྱི་དམིགས་ཡུལ་དང་དེ་འདྲ་བྱེད་ཀྱི་ཁོ་རང་ཡང་ཕའི་འཆར་གཞི་ཞིག་ཡོད་རེད་བ། གཞན་མ་ད་ཁ་སང་དུ་ཨི་ལོན་མཱ་སི་དང་ཁྲོམ་གཉིས་བར་ལ་དཀའ་ངལ་འཕྲད་སྐབས་སུ་དེའི་སྐབས་སུ་ཁྲོམ་གྱིས་ཨི་ལོན་མཱ་སི་ལ་སྡིགས་ར་ཉེན་བརྡ་མང་པོ་བཏང་སྟེ་བརྟེན་བྱས་ཨི་ལོན་མཱ་སི་ཏོག་ཙམ་ཕྱི་བཤོལ་བརྒྱབ་རེད་བ། ཨི་ལོན་མཱ་སི་ཏོག་ཙམ་ཅིག་གཉའ་འཁུམ་བསྡད་རེད་བ། ཡིན་ན་ད་ལྟའི་ཆར་ཨི་ལོན་མཱ་སི་མགོ་ནས་ཁྲོམ་ལ་རྙོག་དྲ་བཤད་མགོ་ནས་གང་ལྟར་ཕའི་རྩིས་རྒྱབ་པ་དེ་ཤུགས་རྒྱ་རྒྱ་རྒྱ་ཨི་ལོན་མཱ་སི་ལ་འཆར་གཞི་ཅིག་ཡོད་རེད་བ། རེད་བ། ཁོ་ང་ཚོ་གཏམ་དཔེ་འཇོག་ཁར་ཟེར་དེ་ཁྱི་རི་ཀོག་ཟེར་ལ་རྐུབ་ལྡིང་ཟེར་ལས་རེད་བ། དེ་ནང་ལྟར་གྱི་འཆར་གཞི་ཡོད་ཀྱི་རེད་བ། དེར་སོང་ད་གང་ལྟར་ད་ལྟའི་ཆར་གང་ལྟར་ཨི་ལོན་མཱ་སི་དང་ཁྲོམ་གཉིས་བར་གྱི་དཀའ་ངལ་ཁོ་གཉིས་བར་གྱི་རྙོག་དྲ་དང་ག་ལ་གང་འཚམ་ད་ཅིག་ཤུགས་ཆེ་བོ་བྱས་དེར་གནས་སྟངས་འདྲ་བོ་ཅིག་ཨ་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་བརྙན་ཐུང་ནང་ལ་དེ་རིང་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་རིང་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདུག་ད་སོང་ཙང་ཚང་མ་ཅིག་སྐོར་ཕྱིན་ལ། ལགས་སོ། ཐུགས་ཉག་ང་ཚོ་སང་ཉིན་ནང་མཇལ་ཡོང་།